བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། ད་ད་རིང་ང་བསམ་ཡས་སྐྲ་བཟོ་ཁང་ལ་སླེབས་ཡོད། ཨ་ནི་སྐྲ་ཁ་ཐུག་བཟོ་བ་སླེབས་ཡིན་པ། ཨ་ནི་སྔོན་མ་ང་ལོ་གཉིས་གསུམ་སྔོན་ལ། ལོ་གསུམ་སྔོན་ལ་ཡིན་ས་ཡོད་ཕལ་ཆེར། འོ་དེ་དུས་ངེད་ཀྱིས་སྐྲ་ཁ་ཐུག་ཅིག་བཟོས་ཡོད་ར། འདི་ནས་ཅིག་བཟོས་རག་མ་སོང་། འདི་རྗེས་ལ་ད་ད་རིང་ཅིག་བཟོ་དགོས་བསམ་སོང་། ཡུན་རིང་པོ་རྗེས་ལ། ཨ་ནི་ད་ང་ཚོ་གི་ཟླ་བ་གཉིས་དགུན་ཁ་གུང་སེང་དེ་ཡང་འགོ་བཙུགས་ས་རེད། འདི་གུང་སེང་མ་འགྲོ་གོང་ལ་རྣམ་པ་ཞིག་སྟོན་འགྲོ་དགོས་བསམ་སོང་། ཨ་ནི་འདི་ངེད་ཀྱི་བརྙན་ཐུང་། ད་ངེད་ཀྱི་ས་རང་ཀེ་ཧྥེ་ལ་འགྲོ་རྒྱུ་གི་བརྙན་ཐུང་འདིའི་ནང་ལ། རྣམ་པ་ཚོ་མང་ཆེ་ཅིག་གིས་ཨ་ནི་མཆན་བྲིས་ས་ནང་ལ་ཁྱེད་རང་སྐྲ་ཁ་ཐུག་བཟོས་ཡིན་པས། ཨ་ནི་སྐྲ་ཁ་ཐུག་ལེན་པོ་འདུག་ཨེ་འདྲས་ཀྱི་མཆན་བྲིས་ཤག་འདི་ག་ཟེར་བ་རེད། ད་སྐྲ་བཟོས་འདི་ཁ་སང་ནས་བཟོས་ཡིན་པ། ཡིན་ནའི་ད་བརྙན་ཐུང་འདི་ཚོ་ཕྱོགས་སྒྲིག་བྱེད་ཀྱི་དུས་ཚོད་ཞིག་རག་མ་སོང་། ཨ་ནི་ད་ད་རིང་ཨ་ནི་བརྙན་ཐུང་འདི་གའི་ཚང་མ་ཕྱོགས་སྒྲིག་བྱས། ཚར་སོང་། འདི་གི་ད་ད་རིང་ད་ཉི་མ་མང་པོ་ཅིག་ལྷག་སོང་། ད་རིང་འདི་བརྙན་ཐུང་འདི་བཟོས་ནས་ཨ་ནི་བླུགས་ཡིན་པ། ཨ་ནི་སྐྲ་ཁ་ཐུག་བཟོས་འདི་ལ་དུས་ཚོད་མང་པོ་ཞིག་བཏང་འོ་འདུག་ཆུ་ཚོད་བཞི་ལྔ་ཨེ་འདྲས་འགོར་གི་འདུག་ཡིན་ནའི་ངེད་ཀྱི་སྐྲ་མཐུག་པོ་ཞེ་དྲག་བཟོས་མ་རག་འདི་གི་ཏོག་ཙམ་ཅིག་ནམ་རྒྱུན་ལས་ཏོག་ཙམ་ཅིག་མགྱོགས་པ་འདྲ་ཞིག་ཚར་སོང་། འདི་ནང་ལ་ཡང་བྱུག་པ་གཉིས་འདུག་སྣ་ཁ་ཀི་རིམ་མ་འདྲ་བ་ཨེ་འདྲས་གཉིས་འདུག་འདི་ཚང་མ་བྱུག་ཨ་ནི་ཡང་ཉི་མ་གསུམ་བཞག་མགོ་མ་བཀྲུས་ནས། འདི་རྗེས་ལ་ཡང་མགྱོགས་མགོ་བཀྲུ་བ་སླེབས་འོ་འདུག་ད་མཐའ་མ་འདི་ལ་ངའི་སྐྲ་འདི་རེད། ཨ་ནི་ད་ཉི་མ་གསུམ་རྗེས་ལ་ཨ་ནི་ཡང་བསྐྱར་ང་མགོ་བཀྲུ་བ་སླེབས་འོ་རེད། ཨོ་ད་ཉི་མ་གསུམ་བཞག་རོ། སྐྲ་བཟོས་ས་ནས། ཨ་ནི་ད་ད་རིང་ང་ཡང་བསྐྱར་ཅིག་སླེབས་ཡིན་པ། བསམ་ཡས་སྐྲ་བཟོ་ཁང་ལ། ཨ་ནི་ངའི་རོགས་པ་བསྟན་འཛིན་ཉི་མ་མཉམ་དུ་སླེབས་ཡིན། བསྟན་འཛིན་ཉི་མ་ཚང་མ་ཧ་གོ་གི་རེད། འདི་སྔོན་ལ་ངེད་ཀྱི་ས་རང་ཀེ་ཧྥེ་ལ་འགྲོ་དུས་མོ་རང་ཡོད་རེད། མགོ་དཀྲིས་དེ་གླུ་ལེན་གྱི་འདུག་ད་ཁོ་ཡིས། མགོ་དཀྲིས་རེད། མགོ་དཀྲིས་རེད་ད་ཁོ། གཉིད་ཤོར་ས་ད་གླུ་ལེན་ན། དེ་ཡང་ཆུ་དྲོད་འཇམ་ར་སྐྱིད་འདུག་སུམ་ཆ་ནག་པོར། གཤིས་ཀ་ནག་པོ་ཞིག་ད་ད་རིང་ག་ཟེར་རེད། སྐྲ་ཡང་ཏོག་ཙམ་ཅིག་ང་ཚོ་གི་ཧེར་སི་པ་ལེགས་དོ། འོ་དེ་ད་ཞོར་ལ་བྱེད་བཞག་བསམ་ཟེར་ཡ། ད་དེ་སྐྲ་དེ་ཏོག་ཙམ་ཅིག་ཡག་ཏུ་བཏང་གི་རེད་ལ་ཟེར་ཡ། ད་དེ་བྱུག་པ་ཡིན་ན། འདི་གི་ད་ཧེར་སི་པ་ནམ་རྒྱུན་ཡིན་ན་ང་ཅེས་བྱེད་ཀྱི་མེད་བ། ད་ད་རིང་སྐྲ་ཁ་ཐུག་བཟོས་ཞོར་ལ་ཨ་ནི་ང་ཧེར་སི་པ་དེ་བྱེད་བཞག་ཡིན་པ། ད་ཡིན་ན་རྣམ་པ་ཞུ་ལྟོས་ཡིན། ད་ད་རིང་ང་ཐེངས་མ་དང་པོ་སླེབས་ཡིན་བསམ་ཡས་སྐྲ་བཟོ་ཁང་ལ། གལ་སྲིད་རྣམ་པ་ཚོ་ཡང་ག་ཟེར་རེད། རྣམ་པ་མཛེས་པོ་བཟོ་དགོས་ན་བསམ་ཡས་སྐྲ་བཟོ་ཁང་དེ་ང་ཚོ་རྡ་རམ་ས་ལ་སྣེ་ལེན་ཁང་རྙིང་པ་གི་ལམ་ཁ་ཨ་ནི་ཟུར་གཅིག་ལ་འདུག་ཨ་ནི་བསམ་ཡས་སྐྲ་བཟོ་ཁང་གི་ཨིན་སི་ཊ་གྷ་རམ་ཨའི་ཌི་དེ་ངེད་ཀྱི་ཌི་སི་ཀི་རིབ་ཤན་ནང་ལ་ཨ་ནི་བྲིས་བཞག་གོ་རྣམ་པ་ཚོ་གལ་སྲིད་ཨ་ནི་ཨིན་སི་ཊ་གྷ་རམ་བསམ་ཡས་སྐྲ་བཟོ་ཁང་གི་ཨིན་སི་ཊ་གྷ་རམ་ལྟ་དགོས་ཡོད་ན་ངས་ལིང་ཀི་དེ་མར་ཌི་སི་ཀི་རིབ་ཤན་ནང་བཞག་གི་ཡིན། ད་ད་རིང་བསྟན་འཛིན་ཉི་མ་གིས་ཞོར་ལ་ཨ་ནི་ཧེར་སི་པ་ཅིག་བྱས་ས། ད་མོ་ད་སྟབས་བདེ་བོ་རེད་ཤག་ཨ་ནི་སྐྲ་ཐུང་ཐུང་མ་ཞིག་མི་འདུག་གཅིག་ལ་སྒོར་མོ་200། ཨ་མ་སྐྱིད་བྲལ། ད་མཐའ་མ་དེ་ལ་མོ་རང་སྐྲ་སྐམ་པོ་བཟོས། ད་ཚར་འགྲོ་འདུག་མཐའ་མ་ཐག་གཅོད་མོ་རང་ཚར་རེད་ད། དབུ་སྐྲ་སི་ལིང་ལྗང་པ་འདི། ད་ད་རིང་སྐྲ་བཟོས་ཞོར་ལ་ཨ་ནི་ད་མཛེས་བཟོ་ཁང་ལ་སླེབས་རོ། གདོང་པ་དེ་ཞོར་ལ་གཙང་མ་བཟོས་བཞག་ཡིན་པ། ཧྥུ་རུ་ཊི་བཟོས་བཞག་དངོས་གནས་འོ་ར། པམ་ཀིན་འདྲ་ཆགས་ཤག་པམ་ཀིན། ཨོ་ཡ། བའི་ཇུ། ཐེང་ཀིའུ། ད་ཚར་སོང་། ཁ་རེ་ག་ཁ་རེ་མི་འདུག་ཨ་ལེ། ཁ་རེ་བརླག་ཚར་ཤག་འདི་དོ། ཁ་རེ་བྱིན་ཉོ། ད་འགྲིག་གོ། ད་ཚར་སོང་། ད་ད་རིང་གི་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་།